བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉེ་ཆར་ཀོ་བིཌ་19་སྔོན་འགོག་སྨན་ཁབ་ཀྱི་གནས་ཚུལ་བཟང་པོ་འདི་ཐོན་པའི་གི་སྟབས་བསྟུན་བྱས་བྱས་ཨ་ནི་གནས་ཚུལ་ཁ་ཤས་ཤིག་ཞུས་ན་བསམ་བྱུང་། ཨ་ནི་ད་ཆའི་ཆ་ལ་ཡིན་པ་ན་ཚང་མས་མཁྱེན་རྟོགས་ཡོད་རེད། ད་ལྟ་ཨ་རིའི་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། བདུན་ཕྲག་གཅིག་ཉུང་མཐའ་ཉི་མ་ལྔ་དྲུག་ནང་ལ་རྦད་ས་ཡ་1་གཅིག་མི་མང་འགྲོ་གི་ཡོད་རེད་ནད་པ། ད་ཆའི་ཆ་ལ་ཡིན་པ་ན་ཨ་ནི་ས་ཡ་15་རེ་ཆགས་ཀྱི་འདུག་ག་རྒྱ་གར་ལ་དཀའ་ངལ་ཆེན་པོ་རེ་ཞིག་འདུག་ས་ཡ་10་ཆགས་བསྡད་ཤག་ནད་པ་མང་ཉུང་ཅིག་ད་ད་ལྟ་ཀོ་བིཌ་19་སྔོན་འགོག་སྨན་ཁབ་དེ་ཡིན་པ་ཡིན་ན་ཨ་ནི་ཨ་རིའི་གཞུང་གིས་རིན་པ་མེད་པའི་ཐོག་ནས་ཨ་ནི་མི་ཚང་མ་ལ་འདུག་སེ་རྒྱག་ཡག་གི་གཏན་འཁེལ་བ་རེད། ཨ་ནི་ཡིན་ནའི་སྔོན་འགོག་ཁབ་བརྒྱབ་པའི་རྗེས་ལ་ཕར་ཚུར་རང་ག་ཨ་ནི་རྦད་ཁ་རས་མཆོད་ཡས་དང་ཕ་གིའི་རྒྱང་དུ་བཞུགས་ཡས་དེ་མུ་མཐུད་བྱས་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཉེ་ཆར་གྱི་གནས་ཚུལ་བཟང་པོ་དེ་ཐོག་གཉིས། གནས་ཚུལ་གཉིས་ཐོག་ནས་ཆགས་པ་རེད། དང་པོ་དེ་ཕའི་ཛར་དང་བྷ་ཡོ་ཨེན་ཊེག་གི་ད་ལྟ་སྨན་ཁབ་དེ་རེད། གཞན་པ་ད་ལྟ་མོ་ཌར་ན་དེ་ད་ལྟ་ཨ་རིའི་གཞུང་གིས་དེ་ཐོག་ལ་ཞིབ་འཇུག་བྱེད་རྒྱུ་ཡིན་པ་སོང་ཙང་དེ་ཐོག་ལ་ད་རེས་ཞེ་དྲག་ཞུ་གི་མེད། སྤྱིར་བཏང་ཁོ་རང་སྨན་ཁབ་དེ་ཁབ་ཐེངས་དུས་གཉིས་རྒྱག་དགོས་འདུག་ག་བདུན་ཕྲག་གསུམ་བར་ལ། ཨ་ནི་འདི་བརྟག་ཞིབ་བྱས་ཏེ་ཨ་ནི་ལུང་པ་འདྲ་མི་འདྲ་ལ་བརྟག་ཞིབ་བྱས་ཤག་མི་ཁྲི་4་ལྷག་ཅིག་ཁོང་ཚོས་བཤད་དེ་བརྒྱ་ཆ་95་ཅིག་ནད་འགོག་བྱེད་ལ་ཕན་ཐོགས་འདུག་རེད་བ། ཨ་ནི་ནད་འགོག་བྱེད་ཀྱི་ནུས་པ་འདི་ཨ་ནི་དགུང་ལོ་བགྲེས་པ་བྱས་དགུང་ལོ་65་དང་བརྒལ་བ། ཨ་ནི་མི་དཀར་པོ་ཡིན་ནའི་རེད། ནག་པོ་ཡིན་ནའི་རེད། ཧིས་པེ་ནིག་ཡིན་པ་ཡིན་ནའི་རེད། དེ་ག་ཚང་མ་ནང་ནུས་པ་གཅིག་པ་རེ་ཐོན་གྱི་འདུག་ད་ཡིན་ནའི་ཕྲུ་གུ་ཆུང་བ་དང་ད་ལྟ་ཨ་མ་ཕྲུ་གུ་སྐྱེས་ཡོད་རྒྱུ་གི་ནང་ལ་བརྟག་དཔྱད་བྱུང་ཡོད་མ་རེད། ད་ནད་གཞི་ཁོ་རང་ལྟ་བའི་སྐབས་ལ་དང་པོ་ཉིད་ལ་ག་རེ་བལྟས་ཡོད་རེད་ཟེར་ན། ཨ་ནི་རྟགས་མཚན་ཡོད་པའི་གི་ནད་གཞི་ཀོ་བིཌ་19་དེ་ཡོད་མེད་ལྟ་དུས། ཨ་ནི་སྨན་ཁབ་རྒྱག་རྒྱུ་ནང་ལ་མི་བརྒྱད་ལ་མ་གཞི་ན་ཚ་ཕོག་མི་འདུག་ཨ་ནི་ཆུ་ཁབ་བརྒྱབ་རེད་བ། ནུས་པ་མེད་པའི་གི་ཁབ་དེ་རྒྱག་དུས་རྒྱག་རྒྱུ་མི་ནང་ལ་མི་བརྒྱ་162་ལ་ནད་པ་ཕོག་འདུག་འདུག་བྱས་བྱས་ཨ་ནི་བརྒྱ་ཆ་95་གི་ནུས་པ་ཟེར་ལབ་དེ་འདུག་ཅིག་གྲངས་ཀ་རྩིས་བརྒྱབ་པ་རེད། ད་ནད་གཞི་སྡུག་ཅག་སྡུག་ཅག་ཕོག་མཁན་ལྟ་དུས་ཨ་ནི་མི་དགུ་ནང་ལ་ད་ལྟ་སྨན་ཁབ་ཡོད་རྒྱུ་ནང་ལ་མི་གཅིག་ལ་མ་གཞི་བརྒྱབ་མི་འདུག་ཨ་ནི་ཆུ་ཁབ་རྒྱག་རྒྱུ་ནང་ལ་མི་དགུ་ནང་བརྒྱབ་འདུག་ད་སོང་ཙང་ནད་གཞི་སྡུག་ཅག་ཕོག་ཡས་ལ་ཨ་ནི་ཕན་ནུས་པ་འདུག་བཤད་པ་རེད། ད་ཁབ་བརྒྱབ་ཚར་བའི་རྗེས་ལ་མ་འགྲིག་པ་དང་ན་ཡ་དེ་འདྲ་ག་རེ་ག་རེ་འདུག་ལྟ་དུས་སྒང་ལ་ཨ་ནི་འདི་ཁབ་དང་པོ་འདི་གི་རྗེས་ལ་དཀའ་ངལ་ཉུང་ཉུང་རེད་ཤག་ཡིན་ནའི་དཀའ་ངལ་མང་བ་དེ་ཁབ་གཉིས་པ་འདི་གི་རྗེས་ལ་ཡོང་གི་འདུག་ཨ་ནི་མང་ཆེ་ལ་ད་ཟུག་རྒྱག་གི་རེད་བ། འདི་ཁབ་རྒྱག་གི་ཡོད་རེད་བ། ཨ་ནི་ཐང་ཆད་བྱས་ཨ་ནི་མགོ་ན་ཡ། ཨ་ནི་དེ་ནས་ཁ་ཤས་ཁ་ཤས་ནང་ལ་ཨ་ནི་ག་རེ་ཞུ་དགོས་རེད། རྒྱུས་པ་ཤ་རྒྱུས་ན་ཡ། དེ་གྲང་ཤུམ་ཐེབས་ཡ་བྱས། ཨ་ནི་ཚིགས་ན་ཡ་དེ་འདྲ། ཚ་བ་ན་མཁན་གྱི་ཁ་ཤས་རེ་ཞིག་འདུག་ད་སྤྱི་ཟླ་12་ཀྱི་ཚེས་པ་10་ལ་ཕལ་ཆེར་གཞུང་གིས་ཆོག་མཆན་གནང་གི་རེད་ཟེར་བྱས་ཀྱི་རེ་བ་བྱེད་ཀྱི་ཡོད་རེད། ད་ལྟ་ཕའི་ཛར་བྷ་ཡོ་ཨེན་ཊེག་གི་སྔོན་འགོག་སྨན་ཁབ་དེ་ལ། འདིའི་རྗེས་སུ་ད་ལྟ་མོ་ཌར་ན་གི་སྨན་ཁབ་དེ་ཨ་ནི་སྤྱི་ཟླ་12་ཀྱི་ཚེས་པ་17་ལ་ཁོང་ཚོས་ཀྱི་ད་ཐག་གཅོད་བྱེད་ཀྱི་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད། ད་གལ་སྲིད་སྤྱི་ཟླ་12་ཀྱི་ཚེས་པ་10་ལ་ཨ་ནི་ཆོག་མཆན་ཐོབ་པ་ཡིན་ན། ཨ་ནི་ཁོ་ཁབ་རྒྱག་སྟངས་འདི་རིམ་པ་འདྲ་བོ་ཅིག་ཨ་རིའི་ནང་ལ་ག་འདྲ་བཞག་ཡོད་རེད་ཟེར་ན། ཁོང་ཚོས་ཀྱི་རིམ་པ་དང་པོ་དེ་ལ་ཨ་ནི་དབྱེ་གསུམ་སྤེལ་ཡོད་རེད། ད་ད་ལྟ་དེ་Phase1A་ལབ་ཀྱི་ཡོད་རེད། འདིའི་ནང་ལ་ཡིན་པ་ཡིན་ན་ཨ་ནི་དང་པོ་དེ་ད་ལྟ་སྨན་ལས་བྱེད་མཁན་རེད་བ། ནད་པ་ལྟ་རྟོག་བྱེད་མཁན་གྱི་རྣམ་པ་ཚོ་བྱས། ཨ་ནི་དེ་ནས་ག་རེ་ཞུ་དགོས་རེད། རྒན་གསོ་ཁང་དང་ཨ་ནི་ནད་གསོ་ཁང་། འདི་གའི་ནང་ལ་བཞུགས་མཁན་གྱི་ཨ་ནི་མི་སྣ་ཚོ་ལ་ཁབ་དང་པོ་རྒྱག་ཡ་རེད་ཟེར་བཤད་པ་རེད། ད་མང་པོ་ཅིག་གིས་ད་ལྟ་སྨན་ཁབ་རྒྱག་དུས་ཅིག་དཀའ་ངལ་འདྲ་མི་འདྲ་འཕྲད་ཀྱི་རེད་ཟེར་བྱས་བྱས། དེ་འདྲ་ག་རེ་ཞུ་དགོས་རེད། སེམས་འཚབ་དེ་འདྲ་ཡོད་སྲིད་ཀྱི་རེད་པ། ཨ་ནི་ཨ་རིའི་གཞུང་གིས་འདི་གའི་ཐོག་ལ་ནམ་དུས་རྒྱུན་དུ་ནས་སྨན་ཁབ་ག་རེ་མང་པོ་ག་རེ་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་ཕྲུ་གུ་ཆུང་ཆུང་ནང་ལ་སྨན་ཁབ་དཔེ་མང་པོ་རྒྱག་གི་ཡོད་རེད་པ། འདིའི་ཐོག་ལ་ཨ་ནི་ཞིབ་འཇུག་དཔེ་གཏིང་ཟབ་པོ་བྱེད་ཀྱི་ཡོད་རེད། ད་ལྟ་Vaccine Adverse Event Reporting System་ལབ་བྱས་དེ་འདྲ་ཅིག་ཡོད་རེད། ད་འདི་དང་གཅིག་པོ་མིན་པའི་གི་སྨན་ཁབ་འདི་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཨ་རིའི་གཞུང་གིས་ག་རེ་ཟེར་Active Surveillance། འདིའི་Active Surveillance་བྱས་ན་ག་རེ་ཟེར་ན། གཞུང་རང་གིས་ཁབ་རྒྱག་རྒྱུ་མི་ལ་སྐད་ཆ་དྲིས་བྱས་དཀའ་ངལ་ག་རེ་ག་རེ་འདུག་བྱས་བྱས་འདུག་ཞིབ་འཇུག་བྱས་རེད། འདི་དང་མཉམ་དུ་ཡང་ཁོ་མངའ་སྡེ་སོ་སོ་ཡིན་ནའི་རེད། སྨན་པ་ཡིན་ནའི་རེད། སྨན་ཁང་རིགས་འདི་གས་ཀྱིས་ཡང་གཞུང་ལ་ཡ་ཐོ་ཅིག་ཕུལ་ཡས་ཅིག་ཡོད་རེད། དེ་ལ་Passive Surveillance་ཟེར། ད་གང་ལྟར་འདིའི་ཐོག་ལ་ཐུགས་འཚབ་གནང་དགོས་ཀྱི་མི་འདུག་གཞུང་གིས་རྦད་རིམ་པ་གོ་རིམ་སྒྲིག་བྱས་ བརྟག་ཞིབ་བྱས་རེད། སྨན་ཁབ་དེ་བརྒྱབ་པ་ཡིན་ན་དཀའ་ངལ་བྱུང་གི་འདུག་མི་འདུག་དེ་མགྱོགས་པོ་ཧ་གོ་ཡ་ཆེད་དུ། ད་ལྟའི་ཐོག་ལ་ཡིན་ན་སེམས་ཁྲལ་ཆེན་པོ་མི་འདུག་ཨ་ནི་གང་ལྟར་སྨན་ཁབ་མ་བྱུང་བར་དུ་ཁ་རས་མཆོད་ཡས་དེ་བྱས། ཐག་རིང་བཞུགས་ཡས་དེ་བྱས། ཨ་ནི་མི་དང་ཐུག་དགོས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཡིན་གཅིག་མིན་གཅིག་ཐུག་དགོས་ཡོད་པ་ཡིན་ན་ཕྱི་ལོགས་ལ་ཐུག་རོགས་གནང་། ཨ་ནི་ཕྱག་ལག་པ་བཀྲུ་ཡས་དེ་བྱས། ཕྱག་བསིལ་ཡས། སྨན་ཁབ་བྱུང་བའི་རྗེས་ལ་ཕར་ཚུར་རང་ག་མུ་མཐུད་ནས་འདི་འདྲ་བྱེད་དགོས་ཀྱི་རེད་ཟེར་བྱས་བྱས། ཨ་ནི་ད་རང་ཡིན། རྣམ་པ་ཚོ་ཐུགས་རྗེ་གནང་།